ལགས་སོ། ད་དེ་ནས་ཡང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་དགོང་དྲོའི་ཆ་ནས་འཚམས་འདྲི་དང་བཅས་ཏེ། ཡང་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ད་སྔོན་འགྲོའི་སྡེ་ཚན་ཁག་དེ་ནས་མར་པཎྜི་ཏ་དང་གྲུབ་ཐོབ་དང་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་སྡེ་ཚན་རྣམ་པ་གསུམ་དབྱེ་ནས་ད་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ཡང་སྡེ་ཚན་མ་འདྲ་གཅིག་དེ། ད་ང་ཚོ་པཎ་གྲུབ་17སྤྱི་ཡོངས་སྲོལ་གཏོད་པའི་ཨ་ནི་དགོས་པ་ག་འདྲ་ཡིན་མིན། དེའི་རྒྱབ་ལྗོངས་ཀྱི་རྒྱུ་རྐྱེན་ག་རེ་ཡིན་མིན། འོ་ད་དེ་ནས་མར་ཡང་ས་བཅད་ཁ་ཤས་ཅིག་བཀོད་བྱས། དེ་ནས་མར་དང་པོ་ད་སང་ཉིན་ཕལ་ཆེར་ཉི་མ་གཉིས་གོང་མ་ཡང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་གི་ས་བཅད་དང་པོ་དེ། འོ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17ཟེར་ཡ་དེ་རེད། ད་སྤྱི་ཡོངས་ཁ་སང་ང་ཚོ་ད་ངོ་སྤྲོད་རགས་པ་རུ་ཕྱིན་ཚར་བ་རེད། འོ་དེ་ཡིན་དུས་ད་ང་ཚོ་བཅུ་ཕྲག་རིག་གནས་ལ་མཁས་པའི་ད་ཕུལ་དུ་བྱུང་བ་ཡང་ན་རྨད་དུ་བྱུང་བ། ལྷག་པར་དུ་གསང་སྔགས་ལམ་ལ་བརྟེན་ནས་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་གང་རུང་ཐོབ་པའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་པཎ་གྲུབ་གྲགས་ཅན་ད་ཞལ་གྲངས་17ལོགས་སུ་སྲོལ་བཏོད་ཡོད་རེད། འོ་དེ་སྲོལ་གཏོད་ཡ་དེ་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ། འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན། སློབ་དཔོན་ཕྱོགས་གླང་། ཨ་ནི་དཔལ་ལྡན་ཆོས་གྲགས། སློབ་དཔོན་ཡོན་ཏན་འོད། སློབ་དཔོན་ཤཱཀྱ་འོད་བཅས་ད། སློབ་དཔོན་བརྒྱད་པོ་དེ་ལ་ཡང་ཡོངས་གྲགས་ང་ཚོ་དབུ་མའི་རྒྱན་གྱུར་གྱི་སློབ་དཔོན་གཉིས། མངོན་པའི་རྒྱན་གྱུར་གྱི་སློབ་དཔོན་གཉིས། ཚད་མའི་རྒྱན་དུ་གྱུར་པའི་སློབ་དཔོན་གཉིས། ཨ་ནི་འདུལ་བའི་རྒྱན་གྱུར་གྱི་སློབ་དཔོན་གཉིས་བཅས་ཡོངས་གྲགས་སྔས་མ་ཡོད་པའི་རྒྱན་དྲུག་མཆོག་གཉིས་ཀྱི་ད་སློབ་དཔོན་རྣམ་པ་བརྒྱད་བྱས། སློབ་དཔོན་རྣམ་པ་བརྒྱད་དེའི་ཐོག་ལ་ཡང་ཨ་ནི་ད་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསར་གཏོད་གནང་བའི་ཕར་ཕྱིན་གྱི་རྒྱན་དུ་གྱུར་པའི་ཨ་ནི་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་བཅས་གང་ལྟར་དབུ་ཕར་འདོད་རྩོད་ཚད་མ་དང་བཅས་པའི་ཨ་ནི་གཞུང་ཆེན་བཀའ་པོད་ལྔའི་རྒྱན་དུ་གྱུར་པའི་སློབ་དཔོན་གཉིས་བཅས་སློབ་དཔོན་རྣམ་པ་10། སློབ་དཔོན་དེ་ཚོའི་ཐོག་ལ་ཡང་ཨ་ནི་ཡོངས་གྲགས་ང་ཚོ་ད་རྨད་དུ་བྱུང་བའི་སློབ་དཔོན་གཉིས་ཀྱི་ཡ་གྱལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་ཨ་ནི་གཞུང་ཆེན་བཀའ་པོད་ལྔའི་འགྲེལ་པ་དང་དེའི་ཡང་འགྲེལ་དང་བཅས་པའི་ཨ་ནི་མཛད་པ་པོ་དང་ཡང་ན་དེ་དག་གི་རྒྱུན་འཛིན་ཨ་ནི་སློབ་དཔོན་གྲགས་ཅན་དགུ་ཨ་ནི་ཞལ་སྐོང་བསྐྱོད་བྱས་ཨ་ནི་པཎ་གྲུབ་17ཟེར་ཏེ་སྲོལ་བཏོད་པ་རེད། དེ་འདྲ་ཡིན་དུས་ད་རྒྱན་དྲུག་མཆོག་གཉིས་དེའི་ཐོག་ལ་ཡང་ཨ་ནི་སློབ་དཔོན་ཞལ་གྲངས་དགུ་གསར་དུ་ཞལ་སྐོང་བསྐྱོན་པའི་སློབ་དཔོན་དེ་ང་ཚོ་སློབ་དཔོན་དགུ་པ་དེ་ལ་ཡང་སློབ་དཔོན་སངས་རྒྱས་བསྐྱངས། 10པ་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་11པ་དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད། 12པ་དེ་ལ་ཡང་སློབ་དཔོན་སེང་གེ་བཟང་པོ། 13པ་དེ་ལ་ཡང་འཕགས་པ་གྲོལ་སྡེ། 14པ་དེ་རྒྱལ་སྲས་ཞི་བ་ལྷ། 15པ་དེ་མཁན་ཆེན་ཞི་བ་འཚོ། 16པ་དེ་སློབ་དཔོན་ཀ་མ་ལ་ཤཱི་ལའམ་ཡང་ན་སློབ་དཔོན་པདྨའི་ངང་ཚུལ། ཨ་ནི་17པ་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བཅས་གང་ལྟར་རྒྱན་དྲུག་མཆོག་གཉིས་ཀྱི་སྔས་མ་ཡོད་པ་དེའི་ཐོག་ལ་ཡང་ད་དམིགས་བསལ་གྱི་གསར་གཏོད་ཞལ་སྐོང་གནང་བའི་པཎ་གྲུབ་དགུ་པོ་དེ། འོ་གོང་ལ་ཞུས་པ་དེ་ཚོ་རེད། ད་དེ་ཚོ་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་ཀྱི་བསྟན་བཅོས་མཛད་པ་པོ་སློབ་དཔོན་དགུ་པོ་དེ་གསར་དུ་ཨ་ནི་ཞལ་སྐོང་གནང་བྱས་ཨ་ནི་པཎ་གྲུབ་17ཟེར་དེ་ལྷ་བཤད་རྩིས་གཞི་ཚོ་ཡི་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་སྲོལ་གཏོད་གནང་བ་རེད། ད་དེའི་ལྟ་བུའི་ཨ་ནི་སྲོལ་གཏོད་པའི་པཎ་གྲུབ་17པོ་དེ་དག་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཨ་ནི་ཟབ་རྒྱས་ཀྱི་སྡེ་ཚན་གཉིས་ལ་ཡང་དབྱེ་བ་ཕྱེ་གནང་ཡོད་རེད། ད་ཟབ་རྒྱས་ཀྱི་སྡེ་ཚན་གཉིས་ཟེར་དེ་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་པཎ་གྲུབ་ཞལ་གྲངས་བརྒྱད་དང་རྒྱ་ཆེ་སྤྱོད་བརྒྱུད་ཀྱི་ཨ་ནི་པཎ་གྲུབ་ཞལ་གྲངས་བརྒྱད། ཨ་ནི་ཟབ་རྒྱས་གཉིས་ཀའི་ང་ཚོ་གདམས་ངག་འདི་ད་གང་ཟག་གཅིག་ལ་ཨ་ནི་མངའ་བ་པཎ་གྲུབ་གཅིག་བཅས་དེ་འདྲས་ཀྱི་སྡེ་ཚན་ཆེན་པོ་གཉིས་ཀྱི་ཐོག་ནས་གང་ལྟར་ཟབ་རྒྱས་དང་ཨ་ནི་དེའི་རྒྱུན་འཛིན་ལ་བཅས་པའི་དབྱེ་བ་རྣམ་པ་གཉིས་བྱས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཡང་དམིགས་བསལ་ད་ཡོངས་སུ་གྲགས་པའི་ང་ཚོ་རྒྱན་དྲུག་མཆོག་གཉིས་དེའི་སྒང་ལ་ཡང་ཨ་ནི་རྒྱན་དྲུག་མཆོག་གཉིས་ཟེར་དེ་སྔོན་མ་ད་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་དེ་འདྲའི་ཁག་ལ་ཡང་གསལ་བསྡད་གཅིག་རེད། འོ་དེ་འདྲ་ཡིན་དུས་ད་རྒྱན་དྲུག་མཆོག་གཉིས་ཟེར་མ་གཏོགས་པཎ་གྲུབ་17ཟེར་གྱི་ཐ་སྙད་དེ་སྔར་མ་གྲགས་པ་རེད། ཡིན་པ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གོང་ལ་ཞུས་པའི་པཎ་གྲུབ་17པོ་དེ་དག་ཨ་ནི་དེ་ང་ཚོ་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཡང་ཨ་ནི་ཕྱག་རྗེས་ཧ་ཅང་གི་ཆེན་པོ་ཡིན་པ། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་དང་ད་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་འབྲེལ་བ་ཆེ་བ། ཡང་སྒོས་ཨ་ནི་པཎ་གྲུབ་17པོ་དེ་ཚོ་ད་ཐུགས་རྗེ་དང་བཀའ་དྲིན་ཧ་ཅང་གི་ཆེན་པོ་ཡིན་པ་ཡིན་ཙང་ད་དེ་ཚོ་དམིགས་བསལ་གྱི་ད་འབུར་དུ་ཚུར་གསལ་སྟོན་འདྲ་པོ་གནང་བྱས་ཨ་ནི་དང་པོ་དེ་ལ་ཡང་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་གཅིག་དང་གཉིས་པ་དེ་ལ་ཡང་རྒྱ་ཆེ་སྤྱོད་བརྒྱུད་ཀྱི་རིམ་པ་གཅིག་བྱས་བྱས་པཎ་གྲུབ་ཞལ་གྲངས་བརྒྱད་བརྒྱད་དང་ཨ་ནི་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེ་སྤྱོད་བརྒྱུད་ད་ཟབ་རྒྱས་ཀྱི་སྡེ་ཚན་གཉིས་ཀ་གི་གདམས་ངག་འདྲ་པོ་དེ་གཅིག་ལ་ཚང་བ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བཅས་པཎ་གྲུབ་17སྲོལ་བཏོད་པ་རེད། དེ་འདྲ་ཡིན་དུས་ད་གོང་ལ་ཞུས་པ་ནང་བཞིན་ཟབ་མོ་ལྟ་བརྒྱུད་ཀྱི་རིམ་པའི་པཎ་གྲུབ་བརྒྱད་དེ་མགོན་པོ་ཀླུ་སྒྲུབ་བྱས། དེ་ནས་སྲས་ཀྱི་ཐུ་བོར་གྱུར་པ་སློབ་དཔོན་འཕགས་པ་ལྷ་བྱས། སློབ་དཔོན་སངས་རྒྱས་བསྐྱངས་བྱས། སློབ་དཔོན་ལེགས་ལྡན་འབྱེད་བྱས། དཔལ་ལྡན་ཟླ་བ་གྲགས་པ་བྱས། རྒྱལ་སྲས་ཞི་བ་ལྷ། མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་པདྨའི་ངང་ཚུལ་ཀ་མ་ལ་ཤཱི་ལ་དེ་བརྒྱད་དེ། འོ་དེ་བརྒྱད་པོ་དེ་ཟབ་མོ་ལྟ་བརྒྱུད་ཀྱི་སློབ་དཔོན་བརྒྱད་དེ་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་རིམ་པའི་པཎ་གྲུབ་བརྒྱད་དེ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན། སློབ་དཔོན་ཕྱོགས་གླང་། དཔལ་ལྡན་ཆོས་གྲགས། འཕགས་པ་གྲོལ་སྡེ། སློབ་དཔོན་སེང་གེ་བཟང་པོ། སློབ་དཔོན་ཡོན་ཏན་འོད། སློབ་དཔོན་ཤཱཀྱ་འོད། འོ་དེ་དྲུག་པོ་ཟེར། ད་དེ་དྲུག་དེ་བརྒྱད་དེ་ལ་ཡང་ཨ་ནི་ང་ཚོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་པཎ་གྲུབ་བརྒྱད་བྱས། ད་ཟབ་རྒྱས་གཉིས་ཀའི་ དམ་པ་ང་ཚོ་ཇོ་བོ་གཅིག་སྒྲིལ་ཚུལ་དུ་མངའ་བའི་པཎྜི་ཏ་གཅིག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས་འོ་དེ་འདྲ་གི་པཎ་གྲུབ་ཞལ་གྲངས་དགུ་པོ་དེ་གསར་དུ་གནང་ཡིན་བྱས་ཨ་ནི་པཎ་གྲུབ་17་ཟེར་དེ་སྲོལ་བཏོད་པ་རེད། ད་དེ་ཚོ་ལས་ང་ཚོ་ཟབ་རྒྱས་གཉིས་ཀྱི་ཆ་ནས་ཨ་ནི་ཟབ་མོ་ལྟ་བའི་བརྒྱུད་པ་དང་རྒྱ་ཆེའི་སྤྱོད་བརྒྱུད་ཀྱི་ད་ཤིང་རྟ་ཆེན་པོ་རྣམ་པ་གཉིས་དང་དེ་དག་གི་རྒྱུད་འཛིན་དུ་བྱས་ཨ་ནི་པཎ་གྲུབ་17་ཟེར་དེ་འོ་དེ་འདྲ་གི་གྲངས་ངེས་པའི་ཐོག་ནས་ཨ་ནི་པཎ་གྲུབ་17་དེ་སྲོལ་བཏོད་གནང་བ་གཅིག་ཆགས་ཀྱི་ཡོད་རེད། འོ་ལགས་སོ། ད་དེ་ནས་སྡེ་ཚན་གཉིས་པ་དེ་པཎ་གྲུབ་17་ཨ་ནི་གསར་གཏོད་གནང་བའི་རྒྱུ་རྐྱེན་ག་འདྲ་ཅིག་ཡིན་མིན་འོ་དེ་ཅིག་ཞུ་ཡིན། ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་བ་གཞི་བཞག་བྱས་ནས་དེར་མར་གསལ་བཤད་ཞུས་པ་ཡིན་ན་ཏོག་ཙམ་ཡག་པོ་ཡོང་ས་རེད། དེ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ད་ལྟ་པཎ་གྲུབ་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད། ད་བཀའ་ཁྲིད་དེ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཨ་ནི་ཕྱག་དེབ་དེའི་ཤོག་གྲངས་54་ནང་ལོགས་ལ་དེ་འདྲའི་གསུངས་ཤག་དེ་ཡང་ཐོག་མར་འདི་ལྟར་སྒྲིག་དགོས་པའི་རྐྱེན་གཅིག་ནི་ཡོངས་གྲགས་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཀྱི་ནང་དུ་དཔལ་ལྡན་ཟླ་བ་གྲགས་པ་མེད་པས་དེ་ཉིད་ངེས་པར་དུ་དགོས་ཀྱི་འདུག་སྙམ་པ་ཞིག་བྱུང་ལ། གཞན་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱང་རྒྱན་དྲུག་མཆོག་གཉིས་ཀྱི་ཁོངས་སུ་མེད་པས་དེ་ཡང་ངེས་པར་དུ་དགོས་པ་ཞིག་ཡིན། དེ་མཚུངས་སློབ་དཔོན་ལེགས་ལྡན་འབྱེད་དང་རྒྱལ་སྲས་ཞི་བ་ལྷ་ཡང་མེད་པས་དེ་དག་ཀྱང་ངེས་པར་དགོས་པ་ཞིག་ཡིན། རྒྱུ་མཚན་གཙོ་བོ་དེ་དག་ཡིན་ལ། དེ་ལྟར་བྱས་ཏེ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་ཁ་སྐོང་བྱེད་སྐབས། འཕགས་པ་ཐོགས་མེད་ཀྱི་ཤེར་ཕྱིན་གྱི་འགྲེལ་ཚད་རྣམས་ལ་མཚོན་ནའང་སྣང་བ་རྣམ་གཉིས་ཞེས་ཉི་སྣང་དང་རྒྱན་སྣང་གཉིས་པོ་ནི་ཕར་ཕྱིན་སློབ་གཉེར་བྱེད་མཁན་རྣམས་ཀྱི་གཞུང་ལུགས་གཙོ་བོ་གཉིས་ཡིན་ཅིང་། དེ་དག་མཛད་པ་པོ་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་རྣམ་གཉིས་ནམ་རྒྱུན་ཡོངས་སུ་གྲགས་པའི་རྒྱན་དྲུག་མཆོག་གཉིས་ཀྱི་ནང་དུ་མེད། དེ་དག་ཀྱང་ངེས་པར་དགོས་ཀྱི་འདུག་སྙམ་པའི་ཐོག་ནས་པཎ་གྲུབ་17་རྣམས་རིམ་པར་བསྒྲིགས་དོན་དེ་ལྟར་ཡིན། གསུངས་ཤག་དེ་ནང་བཞིན་མཁན་ཆེན་ཞི་འཚོ་ཡབ་སྲས་གཉིས་ལ་ཆ་མཚོན་ནའང་དངོས་གནས་མཁས་པའི་དབང་པོ་ཡིན་ཅིང་ཚད་མའི་གཞུང་གི་ལེགས་བཤད་རྨད་དུ་བྱུང་བ་འཇོག་པ་གནང་མཁན་ཞིག་ཀྱང་ཆགས་ཡོད། ཇོ་བོ་རྗེ་དང་བཅས་པ་པཎ་གྲུབ་འདི་དག་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཕྱག་རྗེས་ཆེ་ཞིང་། ལྷག་པར་བོད་གངས་ཅན་གྱི་ལྗོངས་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་ཆེ་ཞིང་བཀའ་དྲིན་བླ་ལྷག་ཏུ་ཆེ་བས། རྒྱན་དྲུག་མཆོག་གཉིས་ཀྱི་ཐོག་ཏུ་པཎ་གྲུབ་དགུ་པོ་རྣམས་ཁ་སྣོན་བྱེད་ཐུབ་ན་ཧ་ཅང་ཡག་པོ་ཡོང་ངེས་སྙམ་ནས་ངོས་ཀྱིས་པཎ་གྲུབ་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་བྲིས་རྩོམ་བྱས་པ་ཡིན། དེ་དང་ཆབས་ཅིག་པཎ་གྲུབ་17་གྱི་བྲིས་ཐང་ཞིག་ཀྱང་བཟོ་སྐྲུན་བྱས་པ་ཡིན། ང་ཚོས་ཐོས་བསམ་སྒོམ་གསུམ་བྱེད་པའི་ཆོས་འདི་དཔལ་ནཱ་ལེནྡྲའི་པཎ་གྲུབ་མཁས་དབང་དེ་དག་ལ་ཁུངས་གཏུགས་ནས་བྱུང་བ་ཤེས་དགོས་པ་ཞིག་ཡིན་ཞེས་གསུངས་ཤག་འོ་འདི་ད་ང་ཚོ་པཎ་གྲུབ་17་སྲོལ་གཏོད་དགོས་པའི་རྒྱུ་རྐྱེན་ག་འདྲ་ཆགས་ཡོད་མེད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་དེ་མར་སྒྲོག་སྦྱང་ཞུས་པ་དེ་ཐོས་པ་ཅིག་འདི་ལྟར་ཧ་ཅང་གི་ཞལ་གསལ་པོ་གནད་ལ་འདུས་པ་གསུངས་ཤག་དེ་ནི་འདི་ལ་ཡང་དམིགས་བསལ་གྱི་འགྲེལ་བརྗོད་ཞུ་མི་དགོས་བྱས། འོ་ལགས་སོ། ད་དེ་ནས་སྡེ་ཚན་གསུམ་པ་དེ་ཨ་ནི་པཎ་གྲུབ་17་གསར་གཏོད་མཛད་པའི་དགོས་པ་དང་ཨ་ནི་དམིགས་ཡུལ་སྐོར་དེ་ཞུ་གི་ཡིན། ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདིར་མར་ད་བཀའ་སློབ་ཁག་ཁ་ཤས་ཤིག་བཀའ་གནང་བ། འོ་དེ་ཚོ་ལུང་འདྲེན་ཞུས་བྱས་ཨ་ནི་གསལ་བཤད་ཞུས་ན་ཡག་པོ་ཡོང་ས་རེད། འོ་དེ་གཞིར་བཞག་བྱས་ཞུ་གི་ཡིན། དེ་ཡིན་དུས་ད་པཎ་གྲུབ་17་སྲོལ་གཏོད་ཀྱི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེའི་ཐོག་ལ་ཨ་ནི་ལྷ་རྗེ་གཟིགས་ཞིབ་ཚོགས་ཆེན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་པཎ་གྲུབ་17་གྱི་གསོལ་འདེབས་ད་ལྟ་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད། བཀའ་ཁྲིད་འདི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཕྱག་དེབ་དེའི་ཤོག་གྲངས་11་སྒང་ལ་འདི་འདྲའི་གསལ་ཤག་མདོར་ན་རྩ་བའི་གཞུང་ལུགས་རྣམས་ཁུངས་གཏུགས་ན་ཨ་ནི་ས་དགེ་བཀའ་རྙིང་མི་འདྲ་བ་ཐོན་ས་དེ་ཕལ་ཆེར་རྒྱུད་སྡེའི་ནང་ནས་མི་འདྲ་བ་ཐོན་ཡོང་གི་ཡོད་པ་ལས། པཎ་གྲུབ་17་གྱི་གཞུང་ལ་ཁུངས་གཏུགས་སྐབས་ཚང་མ་གཅིག་གྱུར་ཡིན། འདི་ལའང་གནད་འགག་ཆེན་པོ་ཞིག་ཏུ་མཐོང་གི་འདུག་བོད་ཀྱི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་པ་ཤེས་པ་ཞིག་དང་། བོད་པ་ནང་ཁུལ་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམས་ཀྱང་རྩ་བའི་གཞུང་ལ་གཏུགས་ན་ཚང་མ་གཅིག་གྱུར་གྱི་ཐོག་ཏུ་འགྲོ་བཞིན་ཡོད། དེ་དག་ལ་གནད་འགག་ཆེན་པོ་འདུག་པའི་ངོས་ནས་པཎ་གྲུབ་17་ཞེས་ལོགས་སུ་ཕྱེ་ནས་བརྗོད་དགོས་དོན་འདི་ལྟར་ཡིན། དེ་ལྟར་བརྗོད་པའི་རྒྱུ་མཚན་གཉིས་ཡོད་པ་ལས། དང་པོ། ནུབ་ཕྱོགས་པ་ཁག་ཅིག་གིས་བརྗོད་པའི་བོད་ཀྱི་ཆོས་བརྒྱུད་དེ་དག་ཨ་ནི་རང་བཟོ་བྱས་པའི་བླ་མའི་ཆོས་ལུགས་རེད་ཅེས་ཟེར་བ་ལྟར་མིན་པར་གསལ་སྟོན་བྱ་ཆེད་དང་། གཉིས་པ། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ཆོས་བརྒྱུད་ཁག་ཕན་ཚུན་དབར་ཕྱོགས་རིས་མེད་པར་ཕན་ཚུན་གུས་བརྩི་དང་ཆོས་བརྒྱུད་ཚང་མ་ཞི་མཐུན་མཉམ་གནས་ཡོང་རྒྱུ་བཅས་ཀྱི་དགོས་པ་དང་དགེ་མཚན་ཆེན་པོ་གཉིས་ཡོད་ཅེས་དགོས་པ་རྒྱུ་མཚན་གཉིས་པ་དེ་འདི་རེད། དེ་མིན་གོང་ཞུས་ལྟར་བོད་ཀྱི་ཆོས་བརྒྱུད་ཚང་མ་རྒྱ་གར་གྱི་མཁས་པ་རྣམས་ལ་ཁུངས་གཏུགས་པ་ཞིག་ཡིན་པར་མ་ཟད། ལྷག་པར་དཔལ་ནཱ་ལེནྡྲའི་མཁས་པ་ལ་གཏུགས་པ་དང་རྒྱ་གར་གྱི་གྲུབ་ཆེན་སོ་སོར་གཏུགས་པ་ཤ་སྟག་ཆགས་ཡོད། དེར་བརྟེན་སྐབས་བབ་བོད་གངས་ཅན་ལྗོངས་ལ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་པ་ཞེས་བརྗོད་ན། ཧ་ལམ་ཕྱི་ནང་གི་ཁྱད་པར་རྩོད་པ་ལྟར་དང་གསར་མ་དགེ་ལུགས་པ་ལྟ་བུས་བལྟས་ན་ཨ་ནི་ཁོ་རྙིང་མ་རེད་ཅེས་ཕར་ཙམ་དེར་འཇོག་པ་དང་སྔ་འགྱུར་རྙིང་མའི་ཕྱོགས་ནས་ཁོ་དགེ་ལུགས་པ་རེད། ཉམས་ལེན་དེ་ཙམ་ཨེ་ཡོད་ཅེས་བརྗོད་པ་ལྟ་བུ་ཡོང་གི་ཡོད། དེ་ནི་ང་རང་ཚོ་ཆོས་ལུགས་ཕན་ཚུན་མཐུན་པོ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། མཐུན་ལམ་ཞེས་པ་དེ་ཆབ་སྲིད་ཀྱི་དགོས་མཁོའི་ཆ་ནས་མཐུན་ལམ་བྱེད་དགོས་ཞེས་བརྗོད་ཀྱི་མེད། ཆོས་ཕྱོགས་ནས་བརྗོད་ཀྱང་མཐུན་པོ་བྱེད་དགོས། དེ་ཡང་བཅོམ་ལྡན་འདས་ཀྱི་དགེ་ཕྲུག་གཅིག་པ་ཡིན་ལ། དཔལ་ནཱ་ལེནྡྲའི་མཁས་པ་ནས་བརྒྱུད་པ་གཅིག་པ་དང་། ཚང་མ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་གཅིག་པ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིན་པ་གཅིག་པ། ཚེ་གཅིག་ལུས་གཅིག་ལ་སྒོ་གསུམ་གྱི་ཚོགས་བསགས་ཐུབ་ན་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་པའི་ནུས་པ་ཡོད་པ་གཅིག་གྱུར་ཡིན་པས་མི་མཐུན་པའི་རྒྱུ་མཚན་གང་ཡང་མེད། དེར་བརྟེན་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་དང་རིས་མེད་ཀྱི་དོན་བརྒྱུད་ཆེད་ཐུབ་བསྟན་རིས་མེད་རྒྱས་པའི་སྨོན་ལམ་བཅས་བྲིས་རྩོམ་བྱེད་དགོས་པའི་རྒྱུ་མཚན་འདི་ལྟར་ཡིན། དེ་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ས་དགེ་བཀའ་རྙིང་ཚང་མ་ནང་པ་གཅིག་གྱུར་ཆགས་ཡོད། དགོས་པ་རྒྱུ་མཚན་དེ་ཚོའི་ཆེད་དུ་གཅིག་གསུངས་བཞག་ཡང་དེ་ནང་བཞིན་གྱི་ད་ལྟ་བཀའ་ཁྲིད་དེའི་ཤོག་གྲངས་51དེའི་ནང་ལོགས་ལ་དེ་འདྲ་ཅིག་གསུངས་བཞག་ཡང་རྒྱུ་མཚན་གཞན་དག་གཞན་ཞིག་ནི། གཞུང་ཆེན་མོ་འཆད་མཁན་གྱི་དགོན་པ་དེ་དག་གི་འཆད་ཉན་བྱ་རྒྱུ་དང་། ཆུང་ངུའི་སྐབས་ནས་བློ་འཛིན་བྱེད་རྒྱུའི་གཞུང་ཕལ་མོ་ཆེ་དཔལ་ནཱ་ལེནྡྲའི་མཁས་གྲུབ་རྣམས་ཀྱིས་བརྩམས་པ་ཤ་སྟག་རེད། བསྐང་གསོ་གཏོང་རྒྱུ་དེ་དག་གནས་ཚུལ་ཐ་དད་ལས། དེ་མིན་གཞུང་ཆེན་བཀའ་པོད་ལྔའམ་གཞུང་ཆེན་13སོགས་ཀྱི་གཞུང་ཕལ་མོ་ཆེ་དཔལ་ནཱ་ལེནྡྲའི་མཁས་པས་བརྩམས་པའི་གཞུང་ཤ་སྟག་རེད། དེས་ན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་གཞི་རྒྱུན་ལ་ཐུག་པར་བརྟེན། དཔལ་ནཱ་ལེནྡྲའི་པཎ་གྲུབ་17དེ་དག་ལ་གསོལ་འདེབས་ཤིག་བྲིས་ཐུབ་ན་ཡག་པོ་ཡོང་ངེས་སྙམ་ནས་བྲིས་པ་ཡིན། འདི་དག་གིས་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་དང་གཅིག་གཉིས་ནས་ང་ཚོའི་ཆོས་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པར་བརྟེན། ནཱ་ལེནྡྲའི་མཁས་པ་འདི་དག་གིས་གཞུང་གང་དང་གང་མཛད་པ་དངོས་སུ་གསལ་ཁ་མེད་ཀྱང་། ང་རང་ཚོས་སློབ་སྦྱོང་བྱེད་རྒྱུའི་གཞུང་འདི་དག་གི་མཛད་པ་པོ་གཙོ་བོ་པཎ་གྲུབ་17གྱི་མཚན་ནས་སྨོས་པའི་གསོལ་འདེབས་དད་གསུམ་གསལ་བྱེད་དང་། དེ་མིན་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ས་དགེ་བཀའ་རྙིང་དེ་དག་ཚང་མ་བསྟན་པ་སྤྱིའི་དགོངས་པ་དང་བསྟན་པ་གཅིག་གྱུར་ཡོད་པ་འདི་དག་གི་བསྟན་པ་རྒྱས་པའི་སྨོན་ལམ་བཅས་བྲིས་པ་ཡིན་ཞེས་གསུངས་བཞག་ཡང་དེ་ནང་བཞིན་གྱི་ད་ལྟ་བཀའ་ཁྲིད་འདིའི་ཤོག་གྲངས་ལྔ་པའི་ནང་ལོགས་ལ། མདོར་ན་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་སོགས་རིས་སུ་མ་ཆད་པའི་རྒྱལ་བསྟན་ཡོངས་རྫོགས་དཔལ་ནཱ་ལེནྡྲའི་མཁས་པ་རྣམས་ལ་གཏུགས་པ་ཤ་སྟག་ཆགས་ཡོད་པས། ངོས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་གཞི་རྒྱུན་དྲི་མ་མེད་པ་ཡིན་ཞེས་བརྗོད་པ་དེ་དོན་ལ་གནས་ཡོད། དེ་མིན་ང་རང་ཚོ་བོད་ཀྱི་ཆོས་འདི་གསང་སྔགས་ཀྱི་ཆོས་དང་ཐེག་ཆེན་གྱི་ཆོས་ཡིན་ཞེས་བརྗོད་ན་མཚམས་རེ་འཁྲུག་པ་དང་། ཡང་ན་འགྲེལ་བརྗོད་མང་དུ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད། གཞན་ཡང་ང་རང་ཚོ་ཐེག་པ་ཆེན་པོ་ཡིན་ཞེས་བརྗོད་ན་ཐེག་དམན་ལ་ཁྱད་གསོད་བྱེད་ཀྱི་ཡོད་པ་ལྟ་བུ་ཆགས་པ་དང་། བཀའ་རུ་ཐེག་ཆེན་གྱི་སྡེ་སྣོད་ཅེས་བརྗོད་མི་བདེ་བ་ལྟ་བུ་ཆགས་སྐབས་བྱང་ཆུབ་སེམས་དཔའི་སྡེ་སྣོད་ཅེས་བརྗོད་དགོས་པ་ཡོང་གི་ཡོད། ཐེག་ཆེན་ཞེས་པའི་མིང་ཚིག་འདི་མདོ་སྡེ་རྒྱན་སོགས་སུ་གསལ་བ་ལྟར་རྒྱ་གར་འཕགས་པའི་ཡུལ་དུ་གཏན་ལ་ཕབ་པའི་ཚིག་ཅིག་ཆགས་ཡོད། འོན་ཀྱང་ཚིག་འདི་བརྗོད་སྐབས་ནང་འཁྲུག་རྒྱག་རྒྱུའི་ཉེན་ཁ་ཞིག་ཡོང་གྲབས་བྱེད་ཀྱི་ཡོད། དེ་ལས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཞེས་བརྗོད་ཚེ། ཤྲཱི་ནཱ་ལེནྡྲ་ནི་ཡོངས་གྲགས་སུ་སྐབས་འདིར་རྒྱ་གར་ནང་མུ་སྟེགས་པ་རྣམས་ནས་ཀྱང་བརྩི་བཀུར་བྱེད་ཡུལ་ཞིག་ཆགས་ཡོད། གཉིས་ནས་དཔལ་ནཱ་ལེནྡྲའི་མཁས་པའི་གཞུང་ལུགས་ཞེས་བརྗོད་ན་དད་པ་བྱེད་ཡུལ་ཞིག་ནས་མར་ཡོང་བ་མ་ཡིན་པར། རྒྱ་གར་ནང་སངས་རྒྱས་ཀྱི་ཆོས་ལ་མཁས་གྲུབ་གཉིས་ལྡན་གྱི་མཁས་པ་ཕེབས་ས་ཞིག་ནས་བརྒྱུད་པ་ཞིག་ཡིན་སྟབས། མཁས་གྲུབ་གཉིས་ལྡན་ཡིན་པ་ཞིག་གོ་ཐུབ་ཀྱི་ཡོད། དེ་ལྟ་བུའི་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་ངོས་ཀྱིས་རྟག་ཏུ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་ཆོས་བརྒྱུད་ཡིན་ཞེས་བརྗོད་ཀྱི་ཡོད་ལ། ནང་ཚགས་ཀྱིས་ཞུས་ན། ང་ཚོའི་ཆོས་འདི་ལས་སླ་པོ་མིན་པར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་གཅིག་ལས་གཅིག་ལྷག་པ་གཅིག་རྗེས་གཉིས་མཐུད་ནས་མར་བརྒྱུད་པའི་ཆོས་བརྒྱུད་ཅིག་ཡིན་ཞེས་བརྗོད་ཀྱི་ཡོད། འོ་དེ་འདྲའི་ཞིག་ད་དེ་འདྲའི་བཀའ་སློབ་མང་པོ་གནང་ཤག་འོ་ད་དེ་ཚོའི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ག་ཚོད་རེད། ད་ང་ཚོ་པཎ་གྲུབ་17འོ་དེ་སྲོལ་གཏོད་དགོས་པའི་རྒྱུ་མཚན་དང་དམིགས་ཡུལ་ལ་སོགས་པ་འོ་ད་དེ་བཀའ་གནང་ཡོད་རེད། དེ་ཡིན་དུས་བཀའ་སློབ་ཧ་ཅང་གསལ་པོ་ཡོད་པ་ཡིན་ད་དེའི་དམིགས་བསལ་གྱི་འགྲེལ་བརྗོད་ཞུ་མ་དགོས་བྱས། འོ་ད་གོང་ལ་བཀའ་སློབ་ཁག་ནས་ནི་ཞིབ་ཙམ་ཞིག་ལུང་འདྲེན་ཞུས་ནས་ངོ་སྤྲོད་ཞུས་པ་ནང་བཞིན་ད་ག་འདྲ་ཕྱོགས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་གྲུབ་17ཟེར་དེ་ད་སྲོལ་གཏོད་གནང་བ་རེད། སྲོལ་གཏོད་པ་ཙམ་མ་ཟད་པཎ་གྲུབ་17གྱི་གསོལ་འདེབས་ལྗགས་རྩོམ་གནང་ཡོད་རེད། དེ་ཙམ་མ་ཟད་ཨ་ནི་སྐུ་ཐང་ལྗགས་འབུལ་གནང་ཡོད་ལ་སོགས་པ་ད་དེ་ཚོའི་དགོས་པ་རྒྱུ་མཚན་གཙོ་བོ་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་དེ་བླ་མའི་ཆོས་ལུགས་མ་ཡིན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་ཨ་ནི་ཤེས་རྟོགས་ཐུབ་ཡས་དང་གཅིག་གཉིས་པ་དེ། ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཚང་མ་ལོ་ཨ་ནི་གཅིག་གྱུར་ཡོང་ཐབས་དང་གཉིས། ཨ་ནི་རིས་མེད་བཤད་གྲྭ་ཁག་གིས་ང་ཚོ་སློབ་གཉེར་བྱ་རྒྱུའི་གཞུང་མང་ཆེ་དེ་ད་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17གྱིས་མཛད་པ་ཤ་སྟག་ཡིན་པ་ཡིན་ཙང་བོད་བརྒྱུད་ནང་བསྟན་གྱི་འབྱུང་ཁུངས་ཆ་ནས་ཨ་ནི་དཔལ་ནཱ་ལེནྡྲ་ལ་ཡང་ཐུག་པ་དང་རྒྱུ་མཚན་གསུམ། ཨ་ནི་བཞི་པ་དེ་ལ་ཡང་ད་ང་ཚོ་གལ་གནད་ཅན་གྱི་པཎ་གྲུབ་17ཟེར་ད་ག་ཚོད་པཎ་གྲུབ་མང་པོ་ཅིག་ཡོད་པའི་ནང་ནས་སྔོན་མ་ཡོངས་གྲགས་ཀྱི་ད་རྒྱན་དྲུག་མཆོག་གཉིས་ཀྱི་ཁོངས་སུ་ཚུད་མེད་པའི་ཨ་ནི་པཎ་གྲུབ་རྣམ་པ་དེ་དམིགས་བསལ་འབུར་དུ་འདོན་དགོས་ཡག་གི་དགོས་པ་གཅིག་ཨ་ནི་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ད་གང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་བསམ་པའི་སྒོ་ནས་ཐེག་པ་ཆེ་ཆུང་དང་ཤེས་རབ་ཀྱི་ཆ་ནས་གྲུབ་མཐའ་བཞི་ཞེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་དེ་རྗེས་ཆ་ཚང་ལ་ཨ་ནི་པཎ་གྲུབ་17གྱིས་མཛད་པའི་ ཨ་ནི་གཞུང་ཆེན་མོ་དེ་ཚོའི་ནང་ལ་ཡོད་པ་ཡིན་ཙང་། ཨ་ནི་པཎ་གྲུབ་17གྱི་གཞུང་ལུགས་དེ་ཚོ་ལ་ཡང་ང་ཚོས་དམིགས་བསལ་ཨ་ནི་སློབ་སྦྱོང་དང་དེ་འདྲ་གནང་པ་ཡིན། ད་རྒྱུས་མངའ་གནང་པ་ཡིན་ན་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ནང་པ་སངས་རྒྱས་པའི་ད་ཆོས་དེ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འོ་དེ་ཡིན་པ་དེ་ཤེས་རྟོགས་ཐུབ་ཡག་གི་ཆེད་དུ་གསུངས་པ་དང་ལྔ། དེ་ནས་དྲུག་པ་དེ་ལ་ཡང་སྒོས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་གྱི་ད་མེས་པོ་གོང་མ་དེ་ཚོའི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ད་ལྟ་གྲུབ་ཀྱི་ཆ་བཞག་པ་ཡིན་ན་ཟབ་ཅིང་བརླིང་བ་དེ་འདྲ་ཡིན་པ་དང་དྲུག་ཨ་ནི་བདུན་པ་དེ་ལ་ཡང་དེ་ཡང་ང་ཚོ་རིགས་པའི་ལམ་ནས་གཏན་ལ་ཕབ་པའི་ཆོས་བརྒྱུད་ཅིག་ཡིན་པ་དང་བདུན། ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17དེ་ཚོ་སྤྱི་ཡོངས་ཀྱི་ང་ཚོ་ད་པཎ་གྲུབ་གཞན་ལས་ཨ་ནི་རྣམ་དཔྱོད་དེ་ཚོ་ཕུལ་དུ་བྱུང་བ་ཤ་སྟག་ཡིན་པ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་ཡང་དབང་འབྱོར་བ་ཡིན་པ་ཡིན་ཙང་། འོ་ད་དེ་འདྲའི་ཐོག་ནས་ང་ཚོ་དེ་ཚོའི་ཁྱད་ཆོས་དེ་མཐོང་ཐུབ་ཡས་ལ་སོགས་པ་ད་དེ་འདྲའི་གི་གལ་གནད་ཆེ་བའི་དགོས་པ་དང་རྒྱུ་མཚན་དེ་ཚོ་ལ་གཟིགས་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་པཎ་གྲུབ་17ཟེར་ཡས་དེ་སྲོལ་གཏོད། ཨ་ནི་དེ་དང་འབྲེལ་ནས་པཎ་གྲུབ་17གྱི་གསོལ་འདེབས་ལྗགས་རྩོམ་གནང་ཡས། ཨ་ནི་སྐུ་ཐང་འབྲི་བཞེངས་གནང་ཡས་ལ་སོགས་པ། འོ་དེ་འདྲའི་ཐོག་ནས་ཨ་ནི་པཎ་གྲུབ་17བཀའ་དྲིན་མ་ད་གསོལ་འདེབས་བཀའ་དྲིན་བསྐྱངས་པ་རེད། དེ་ལ་བརྟེན་ནས་ད་པཎ་གྲུབ་17གྱི་གསོལ་འདེབས་དེའི་བཀའ་དྲིན་ཐེངས་མ་15ཙམ་ཞིག་གནང་ཡོད་རེད། འོ་བཀའ་དྲིན་དེ་ཚོ་ད་འདི་ཕྱག་དེབ་ལ་གསོལ་ནས་ལུང་དྲངས་ཡས་དེ་ཚོའི་ཐོན་ཡོད། ད་དེ་ཚོ་ལ་ཞིབ་ཕྲ་ཡོད་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་བཞི་པ་དེ་པཎ་གྲུབ་17གྱི་སྐུ་ཐང་འབྲི་བཞེངས་ལྗགས་བཀོད་ག་འདྲ་གནང་ཡོད་མེད་དེ་དང་འབྲེལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་པཎ་གྲུབ་17གྱི་ལྷན་དུ་ཡོད་པའི་སྐུ་པར་ཅིག་ཕུལ་ཡོད། ད་ཅི་གོང་ལ་ཞུས་པ་ནང་བཞིན་པཎ་གྲུབ་17ད་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དེ་གཉིས་ཀ་གི་གདམས་པ་གཅིག་ལ་མངའ་བ། ཇོ་བོ་རྗེ་དཔལ་ལྡན་བདེ་གཤེགས་ཐུབ་དབང་སྐུ་པར་ལ་ཡོད་པའི་སྐུ་ད་ལྟ་སྐུ་ཐང་དེ་ཅིག་ཕུལ་ཡོད། ད་འདི་ནས་ད་ལྟ་སྐུ་ཐང་འབྲི་བཞེངས་ལྗགས་བཀོད་གནང་བའི་སྐོར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ལྗགས་རྩོམ་གནང་བའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད། ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་250འི་ནང་ལོགས་ནས་མར་བཀའ་གནང་བ་ཅིག་ལུང་འདྲེན་ཞུ་གི་ཡིན། ད་རྒྱན་དྲུག་མཆོག་གཉིས་ཀྱི་གསོལ་འདེབས་མཁའ་མཉམ་མ་སོགས་སྔར་ནས་བོད་ལ་ཡོད་ཅིང་། དེའི་ནང་དུ་སློབ་དཔོན་སངས་རྒྱས་བསྐྱངས་དང་འཕགས་པ་གྲོལ་སྡེ་ལ་སོགས་པ་རྣམས་ཚུད་མེད། སློབ་དཔོན་དེ་དག་གི་གཞུང་ལུགས་རྣམས་ང་རང་ཚོས་འཆད་ཉན་ཤུགས་ཆེར་བྱེད་བཞིན་ཡོད། དེ་དག་ཡོད་པའི་ཐོག་ནས་མཐའ་མ་པཎ་གྲུབ་17ལ་གཏན་འཁེལ་བ་ཞིག་ཡིན། དེ་དག་གི་ནང་དུ་མཛོད་འགྲེལ་མཛད་མཁན་སོགས་མང་པོ་ཞིག་འདིར་ཚུད་མེད་ཀྱང་། ད་མཛོད་འགྲེལ་མཛད་མཁན་ཕལ་ཆེར་སློབ་དཔོན་གང་བ་སྤེལ་བ་དང་དེའི་སློབ་མ་ཨ་ནི་པཎྜི་ཏ་དཱ་ན་ཤཱི་ལ་དང་ཨ་ནི་ཛྙཱ་ན་མི་ཏྲ་ལ་སོགས་པ་ད་ཁོང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་སྙན་གྲགས་ཅན་དུ་ཟེར་བ་ད་དེ་ཚོའི་གྲས་ཕལ་ཆེར་འདི་ནང་ལ་མེད་པ་ཡིན་ཙང་དེ་ཚོ་ཚུད་མེད་གསུང་ཡ་དེ་ཡིན་ས་རེད། དེ་ནས་ད་གཙོ་བོ་ཟབ་རྒྱས་ཀྱི་གདམས་པ་གཙོ་བོར་གསུང་མཁན་རྣམས་ངོས་ཀྱིས་སྣོན་མ་བརྒྱབ་པ་སྟེ། པཎ་གྲུབ་ཀྱི་ཁ་ས་ཀླུ་སྒྲུབ་ཀྱི་རྗེས་འབྲང་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད། དཔལ་ལྡན་ཟླ་བ་གྲགས་པ། རྒྱལ་སྲས་ཞི་བ་ལྷ། རྒྱལ་སྲས་ཞི་བ་ལྷ། མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨའི་ངང་ཚུལ་བཅས་དང་། འཕགས་པ་ཐོགས་མེད་ཀྱི་རྗེས་འབྲང་སྟེ་མངོན་རྟོགས་རྒྱན་གསུང་མཁན་གྱི་རྒྱ་ཆེའི་སྤྱོད་བརྒྱུད་ཀྱི་འཕགས་པ་གྲོལ་སྡེ་ལ་སོགས་པ་སྟེ། སློབ་དཔོན་སེང་གེ་བཟང་པོ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཅས་ཀྱི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་དེ་དག་མེད་མི་རུང་དུ་མཐོང་ནས་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲི་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ་མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་བྲི་འདོད་བྱུང་ཞེས་གསུངས་པ་ནང་བཞིན་གང་ལྟར་པཎ་གྲུབ་17གྱི་སྐུ་ཐང་ཐོག་མར་ཨ་ནི་ག་དུས་བཞེངས་གནང་བ་རེད། འོ་དེ་ཚོའི་སྐོར་དེ་ཨ་ནི་ད་ལྟ་ལྷ་བྲིས་དབུ་ཆེན་མོ་ལ་དམིགས་བསལ་བཀའ་འདྲི་ཞུས་པ་ཡིན། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་ད་པཎ་གྲུབ་17གྱི་སྐུ་ཐང་ལྗགས་བཀོད་གནང་ཡག་གི་བཀའ་བཟང་ཕེབས་པའི་སྐབས་ལ་ད་ལྟ་འོ་དབུ་བཞུགས་ད་ལྟ་དབུ་ཆེན་མོ་ལ་བཀའ་འདྲི་ཞུས་པ་ཡིན། ཁོ་རང་གིས་1996ལོ་ལ་ཨ་ནི་སྐབས་དེ་དུས་ད་ལྟ་དབུ་བཞུགས་དབུ་ཆེན་མོ་སྐལ་བཟང་ལགས་དང་ཨ་ནི་ཁོ་རང་གི་ཡབ་དང་གཅེན་པོ་དམ་པ་དེ་ཚོ་གཟིམ་ཆུང་མཇལ་ཁ་ཅིག་གི་བཅར་བའི་སྐབས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པཎ་གྲུབ་17གྱི་ཨ་ནི་སྐུ་ཐང་གསར་པ་ཅིག་བཞེངས་གནང་ཡག་གི་དགོངས་གཞི་ག་འདྲ་ཡོད་མེད་དེའི་སྐོར་བཀའ་ཕེབས་ཤག་ཨ་ནི་སྐབས་དེ་དུས་པཎ་གྲུབ་17གྱི་ཞལ་ཐང་བྲིས་བཞེངས་གནང་ཡག་གི་ད་ལས་འགན་འདྲ་པོ་དེ་དབུ་བཞུགས་དབུ་ཆེན་མོ་ད་ལྟ་ཁོང་ལ་ཨ་ནི་མར་དེ་བཀའ་མངགས་གནང་ཤག་དེ་འདྲ་ཡིན་དུས་ཨ་ནི་དེ་ནས་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ་ཨ་ནི་པཎ་གྲུབ་17གྱི་ད་སྐུ་ཐང་ལྗགས་བཀོད་ཀྱི་བཞུགས་སྟངས་དང་གོ་རིམ་དང་གཡས་གཡོན་ལ་སོགས་པ་དེ་ཚོ་ཆ་ཚང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་བཀོད་གནང་། ཨ་ནི་ལྗགས་བཀོད་གནང་བ་དེ་གིས་སྐུ་ངོ་སྟག་བྲག་བསྟན་འཛིན་ཆོས་ཉིད་ལགས་བརྒྱུད་བྱས་ཨ་ནི་དབུ་བཞུགས་དབུ་ཆེན་མོ་ལ་མར་གནང་བ་ནང་བཞིན་བྱས་ནས་ཨ་ནི་དབུ་བཞུགས་དབུ་ཆེན་མོ་གིས་ད་ལྟ་མར་དེ་གའི་གསོལ་འདེབས་དབུ་ཆེན་མོ་ད་བྲིས་གནང་ཡས་དེ་སྐལ་བཟང་ལགས་རེད། འོ་སྐལ་བཟང་ལགས་ཀྱིས་ཨ་ནི་པཎ་གྲུབ་17གྱི་ད་ལྟ་སྐུ་ཐང་དེ་ཐོག་མར་གསར་བཞེངས་ཞུས། ཨ་ནི་གསར་བཞེངས་ཞུས་ནས་སྤྱི་ལོ་1997ལོ་ལ་ཨ་ནི་གསར་བཞེངས་ཞུས་གྲུབ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྐུ་ཐང་དེ་མེ་ལོང་དུ་སྤྱན་འབུལ་ཞུས་པའི་སྐབས་ལ་ཨ་ནི་རྒྱལ་སྲས་ཞི་བ་ལྷ་དང་མཁན་ཆེན་ཞི་བ་འཚོ་རྣམ་པ་གཉིས་ཀྱིས་ཨ་ནི་བཞུགས་སྟངས་དེ་གཡས་གཡོན་བཞུགས་སྟངས་ལ་འགྱུར་བ་བཏང་གནང་བྱས་བསྐྱར་དུ་ཡང་ལྗགས་བཀོད་ཐེངས་མ་གཉིས་པ་ཅིག་གནང་ཤག་དེ་ཡིན་དུས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་མཁན་ཆེན་ཞི་བ་འཚོ་གཉིས་ད་ཅི་ང་ཚོ་ཟབ་རྒྱས་ཀྱི་སྡེ་ཚན་གཉིས་ནང་ལ་ནས་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་དེ་ཆགས་བསྡད་ཡོད་རེད་པ། འོ་དེ་འདྲ་ཡིན་དུས་དེ་ནས་ཕར་འགྱུར་བ་བཏང་གནང་ནས་ཨ་ནི་པཎ་གྲུབ་17གྱི་སྐུ་ཐང་དེ་བསྐྱར་དུ་བཞེངས་སྐྲུན་གནང་བྱས། འོ་དེ་97ལོ་ལ་ཨ་ནི་ཡོངས་སུ་ལེགས་གྲུབ་ཟིན་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཐང་དེ་འབུལ་ལམ་ཞུས་པ་ཡིན་གསུང་གི་འདུག་དེ་ཡིན་དུས་ད་ད་ཅི་གོང་ལ་ཞུས་པའི་སྐུ་ཐང་དེ་པཎ་གྲུབ་17གྱི་ཁྲི་ཐང་ཡོད་པ་དེ་སྐུ་ཐང་ཐོག་མ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་བཀོད་གནང་བ་དེ་རེད། འོ་འདི་ད་ང་ཚོ་པཎ་གྲུབ་17སྲོལ་གཏོད་པ་ནས་བྱས་པ་ཅིག་གི་པཎ་གྲུབ་17གྱི་སྐུ་ཐང་། སྐུ་ཐང་ནང་ལ་སྐུ་ཐང་ཁྲི་ཐང་དེ་ཨ་ནི་ད་སྐུ་ཐང་གི་ཐོག་མ་དེ་ཆགས་བསྡད་ཡོད་རེད། འོ་དེ་ནས་བྱས་པ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པཎ་གྲུབ་17སྲོལ་གཏོད་གསོལ་འདེབས་ལྗགས་རྩོམ་གནང་། སྐུ་ཐང་ལྗགས་བཀོད་གནང་ནས་བྱས་པ་ཅིག་ད་པཎ་གྲུབ་17ཟེར་དེ་ཐ་སྙད་དེ་ཧ་ཅང་གི་གྲགས་ཆེན་པོ་ཆགས་པ་རེད། དེ་ནང་བཞིན་གྱི་ད་བྲིས་སྐུ་གསར་བཞེངས་གནང་སྲོལ་དེ་ཚོ་དེ་ནས་བྱས་པ་ཅིག་གི་དར་རྒྱས་བྱུང་བྱས། ད་ད་ལྟའི་ཆར་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ད་ཕྱོགས་བཞི་དེ་ནང་བཞིན་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་པཎ་གྲུབ་17གྱི་སྐུ་ཐང་དང་ལྡེབས་རིས་ལ་སོགས་པ་དེ་ཚོ་བྲིས་སྲོལ་གྱི་ད་དར་ཁྱབ་ཧ་ཅང་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་སྤྱི་ཡོངས་ང་ཚོ་པཎ་གྲུབ་17གྱི་སྐུ་ཐང་བྲིས་སྲོལ་དེ་ལ་ཡང་སྔོན་མ་བོད་རང་གི་སྲོལ་རྒྱུན་གྱི་བྲིས་སྲོལ་གཅིག་དང་། ཨ་ནི་དེང་དུས་ཀྱི་སྣུམ་ཚོན་རི་མོའི་ཐོག་ནས་བྲིས་སྲོལ་ཁག་གཉིས། དེ་མ་ཡིན་པའི་ཡང་ང་ཚོ་འབུར་གཟུགས་རང་ལ་ཡང་ད་ལུགས་སུ་བླུགས་ནས་བཞེངས་སྟངས་སོགས་པ་དེ་འདྲའི་ཁག་གསུམ་ཙམ་ཅིག་དར་སྲོལ་བྱུང་ཡོད་རེད། ད་དེའི་ནང་ལོགས་ནས་དེ་བཞུགས་སྒར་ཐེག་ཆེན་གཙུག་ལག་ཁང་གི་ཆོས་རའི་ནང་ལོགས་ལ་པཎ་གྲུབ་17། ཐོག་མ་རྒྱན་དྲུག་མཆོག་གཉིས་རེད། རྗེས་ལ་པཎ་གྲུབ་17སྲོལ་གཏོད་པའི་རྗེས་ལ་ཡང་ཨ་ནི་སྣུམ་ཚོན་རི་མོའི་ཐོག་ནས་པཎ་གྲུབ་17གྱི་ད་ལྟ་སྐུ་ཐང་དེ་བཞེངས་སྲོལ་དེ་ཐོག་མ་དེ་ཆགས་བསྡད་རེད། ད་དེ་ནས་ང་ཚོ་ཕྱོགས་དང་མཚམས་ཚང་མ་ལ་དེའི་རྒྱུན་འདྲ་པོ་ཟེར་ནས་མི་དེ་ལ་དཔེ་བལྟས་ནས་བཞེངས་སྲོལ་དེ་འདྲ་མང་པོ་ཞིག་དར་ཁྱབ་འགྲོ་བཞིན་པ་དེ་ཆགས་བསྡད་ཡོད་རེད། ད་དེ་ནས་སྡེ་ཚན་བཅུ་པ་དེ་ལ་ད་ཅི་གོང་ལ་ང་ཚོ་ངོ་སྤྲོད་ཞུས་པ་དེ་རེད། ལུང་དྲངས་ས་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་དེའི་བཀའ་ཁྲིད་ཀྱི་ཕྱག་དེབ་སྐོར་དེ་རེད། དེ་ཡིན་དུས་ད་སྤྱི་ཡོངས་ང་ཚོ་དཔལ་ནཱ་ལེནྡྲའི་མཁས་པ་དེ་ཚོ་ཡོངས་གྲགས་ནཱ་ལེནྡྲ་རང་གི་ཐུན་མོང་བའི་ཁྱད་ཆོས་དེ་སློབ་དཔོན་གྱི་ངག་དག་པ། སློབ་མའི་རྒྱུད་དག་པ། བཤད་བྱའི་ཆོས་དག་པ་བྱས་བྱས་གང་ལྟར་དག་པ་གསུམ་གྱི་སྒོ་ནས་མར་འཆད་སྟངས་ཀྱི་ལམ་སྲོལ་གཅིག་ཨ་ནི་བི་ཀ་མ་ལ་ཤཱི་ལས་ཨ་ནི་པཎ་གྲུབ་ཀྱི་མཁས་པ་རྣམ་པ་ཚོས་ཆོས་རྩོམ་པའི་སྐབས་ལ་ཡང་ཨ་ནི་ག་ཚོད་རྩོམ་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་དང་། ཨ་ནི་དེ་ཇི་ལྟར་འཆད་ཅིང་ཉན་པའི་ཚུལ་གསུམ་བྱས་བྱས་གང་ལྟར་གལ་ཆེ་བའི་འོ་དེ་འདྲས་ཀྱི་གང་ལྟར་ཐུན་མོང་མ་ཡིན་པའི་ལམ་སྲོལ་ཡོད་པ་དེ་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། དེ་ཡིན་དུས་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཁྱད་དུ་འཕགས་ལ་ཕུལ་དུ་བྱུང་བའི་འོ་དེ་འདྲས་ཀྱི་ལམ་སྲོལ་དེ་ཚོ་ལ་གཟིགས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2001ལོའི་སྤྱི་ཟླ་12པའི་ཚེས་པ་15འི་ཉིན་མོ་དེ། ཨ་ནི་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཟེར་དེ་ལྗགས་རྩོམ་གནང་བ་རེད། འོ་དེ་ནས་བྱས་པ་ཅིག་ད་གང་ལྟར་པཎ་གྲུབ་17གྱི་གསོལ་འདེབས་དེ་ཨ་ནི་ང་ཚོ་པཎ་གྲུབ་རེ་རེ་ལ་ཨ་ནི་བསྟོད་པའི་ཤོ་ལོ་ཀ་རེ་རེ་བརྩམས་ན། ཨ་ནི་ཤོ་ལོ་ཀ་རེ་རེའི་ནང་དུ་ཨ་ནི་པཎ་གྲུབ་17གྱི་ད་པཎ་གྲུབ་དེ་དང་དེའི་དམིགས་བསལ་གྱི་བསྟན་པ་ལ་ཡང་མཛད་རྗེས་གང་དང་གང་བཞག་ཡོད་མེད་འོ་ད་དེ་ཚོ་གཙོ་བོ་བཀོད་གནང་ཡོད་རེད། དེའི་རྗེས་ལ་ཡང་ད་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ནས་མར་ད་བཀའ་ཁྲིད་ཐེངས་མ་མང་པོ་བསྐྱངས་པ་རེད། བཀའ་ཁྲིད་ཐེངས་མ་མང་པོ་བསྐྱངས་པའི་ནང་ལོགས་ནས་2003ལོའི་ཟླ་བ་4པའི་ཚེས་པ་13ཉིན་མོ་དེ་མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་40འཁོར་བའི་དུས་དྲན་གྱི་ཐོག་ལ་ཨ་ནི་པཎ་གྲུབ་17གྱི་བཀའ་ཁྲིད་ཐེངས་མ་དང་པོ་དེ་གནང་ནས་བྱས་པ་ཅིག་གིས། ཨ་ནི་ཉིས་སྟོང་དཔེར་ན་15བར་དུ་ཆ་བཞག་པ་ན་གསོལ་འདེབས་དེའི་ནང་ལ་2015བར་དུ་ཕྱོགས་སྒྲིག་ཞུས་ཡོད་རེད། 2015ལོའི་སྤྱི་ཟླ་10པའི་ཚེས་པ་31ཉིན་མོ་དེ་ད་ལྟ་བཙུན་མའི་འཇམ་དབྱངས་སྐུ་ཆེན་ཐེངས་མ་21ལ་ཕེབས་པའི་བཙུན་མ་རྣམ་པ་ཚོ་ལ་པཎ་གྲུབ་17གསོལ་འདེབས་ཀྱི་བཀའ་ཁྲིད་དེ་གནང་ཡོད་རེད། འོ་དེའི་བར་དུ་པཎ་གྲུབ་17གསོལ་འདེབས་དེ་ཐེངས་མ། འོ་རྒྱས་བསྡུས་ཐེངས་མ་14ཙམ་ཞིག་བཀའ་ཁྲིད་གནང་ཤག་བཀའ་ཁྲིད་གནང་བ་དེའི་ནང་ལོགས་ནས་2014ལོའི་ཟླ་བ་7པའི་ཚེས་པ་1ཉིན་མོ་དེ་ད་ལྟ་ལ་དྭགས་ཀླུ་འཁྱིལ་དགོན་པ་ལ་ཕར་ཕྱིན་དབྱར་ཆོས་སྐབས་ལ་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་བཀའ་ཁྲིད་གནང་བ་དེ་རྒྱས་ཤོས་རེད་ཤག་དེ་ཡིན་དུས་དེ་གཞི་རྩ་ལ་བཞག་ཨ་ནི་བཀའ་ཁྲིད་གཞན་དག་དེ་ཚོ་ཨ་ནི་པཎ་གྲུབ་17གྱི་བསྟོད་པའི་ཚིགས་སུ་བཅད་པ་རེ་རེ་གི་ཨ་ནི་སྐབས་དང་སོ་སོ་རེད། དེ་ནང་བཞིན་གྱི་གོང་འོག་བར་གསུམ་ག་པར་འོས་པ་ཡིན་ནའི་ཨ་ནི་ཕྱོགས་སྒྲིག་ཁ་སྣོན་ཞུས་བྱས། དེ་ནང་བཞིན་གྱི་དེ་ནས་ད་བརྗོད་བྱའི་དོན་དང་འཚམ་པའི་དཀར་ཆག་གསར་དུ་བསྒྲིགས་ཡ། ལྷག་པར་དུ་ལུང་ཁུངས་དེ་ཚོ་ཚད་ལྡན་ཞིབ་དཔྱད་ནས་བཀོད་བྱས། ཨ་ནི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་ཟེར་ཏེ། 2016ལོ་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་གསུང་འབུམ་དང་རྣམ་ཐར་དེ་གའི་ཕྱོགས་སྒྲིག་ཞུས་ནས་པོད་181ཕྱོགས་སྒྲིག་ཞུས་པ་རེད། འོ་དེའི་ཁོངས་གཏོགས་ཀྱི་ད་181པ་དེ་རེད། ད་ཕྱོགས་སྒྲིག་ཞུ་མཁན་དེ་གུས་པ་རང་ཉིད་ཆགས་བསྡད་ཡོད། འོ་ལགས་སོ། ད་དེ་ཡན་ཆད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དམིགས་བསལ་པཎ་གྲུབ་17ཟེར་དེ་སྲོལ་དེ་ག་འདྲ་བཏོད་ཡོད་མེད། ཨ་ནི་པཎ་གྲུབ་17གསར་གཏོད་གནང་ཡའི་རྒྱུ་རྐྱེན་ག་འདྲ་ཆགས་ཡོད་མེད། པཎ་གྲུབ་17སྲོལ་གཏོད་པའི་དགོས་པ་དེ་རྒྱུ་མཚན་ག་འདྲ་ཅིག་ལ་གཟིགས་ནས་སྲོལ་གཏོད་ཡོད་མེད། ཨ་ནི་སྲོལ་གཏོད་པའི་རྗེས་ལ་པཎ་གྲུབ་17གྱི་སྐུ་ཐང་གསར་བཞེངས་ཀྱི་ལྗགས་བཀོད་ག་འདྲ་གནང་ཡོད་མེད། ཨ་ནི་པཎ་གྲུབ་17གྱི་གསོལ་འདེབས་ག་འདྲ་ལྗགས་རྩོམ་གནང་ཡོད་མེད། ཨ་ནི་གསོལ་འདེབས་དེའི་བཀའ་ཁྲིད་ཐེངས་མ་ག་ཚོད་གནང་ཡོད་མེད། འོ་ད་དེའི་སྐོར་དེ་ཚོ་ད་སྔོན་འགྲོའི་ཚུལ་དུ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གི་དོན་གོ་གི་སྡེ་ཚན་དེ་ཡིན། ཡང་དེའི་འཕྲོས་དེ་སང་ཉིན་དགོང་དག་ངོ་སྤྲོད་ཞུ་ཡ་བྱས། དེ་ནས་ད་གནངས་ནས་བྱས་པ་ཅིག་གི་ཨ་ནི་ང་ཚོ་པཎ་གྲུབ་17གྱི་རྣམ་ཐར་དངོས་གཞི་དེ་ངོ་སྤྲོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་པ་དེ་བཞག་གི་ཡིན།